ད་དེ་རིང་འདི་དུས་ཁྱད་པར་ཅན་ས་ག་ཟླ་བ་གི་ད་ཅིག་ནང་པ་ཡོངས་ཀྱི་དུས་ཆེན་ཁྱད་པར་ཅན་བརྩིས་ཏེ་ད་དེ་རིང་དུས་ཁྱད་པར་ཅན། སྟོན་པ་བཅོམ་ལྡན་འདས་སངས་རྒྱས་པའི་དུས་ཆེན་དེ་འདྲ་འཁེལ་བ་རེད། དེ་འདྲའི་ཡིན་པ་ཡིན་ཙང་ཚང་མས་ཀྱི་ཀུན་སློང་ཨ་ནི་ཅིག་རྣམ་པར་དག་པ་བཅོས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་རིང་ང་རང་ཚོ་གི་བཀའ་དྲིན་རྗེས་དྲན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་འཛམ་བུ་གླིང་ན་ད་དེ་འདྲས་ཅིག་ལོ་2500་སྔོན་ལ་དེ་འདྲས་ཅིག་ཕེབས་ཤག་ཨ། དེ་འདྲའི་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ལ་ཅིག་དད་པ་ཡིད་ཆེས་མོས་གུས་དེ་འདྲས་བྱེད་པའི་སྟེང་ནས། ཨ་ནི་ད་ང་རང་ཚོ་ཡིན་ན་མ་འོངས་པ་ལ་ད་དེ་འདྲའི་གི་ཅིག་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་མངོན་པར་གྱུར་པ་སངས་རྒྱས་ཀྱི་ཨ་ནི་ཀུན་སློང་རྣམ་པར་དག་པ་ཅིག་བཅོས་ནས། ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་དེ་ལས་ཀྱི་ཀུན་སློང་རྣམ་དག་ཅིག་བཅོས་རོགས་གནང་། ཨ་ལས། ད་དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ཅིག་ང་རང་ཚོ་ད་ལྟ་གི་ཅིག་ཆོས་བྱེད་དེ་ཡ་དང་ཨ་ནི་ཅིག་ད་ཚེ་འདི་ལ་དངོས་གནས་དྲང་གནས་མི་ལུས་རིན་པོ་ཆེ་འདི་འདྲའི་ཅིག་ཐོབ་ནས། ད་མིའི་སྤྱི་ཚོགས་ནང་ལ་བདེ་སྐྱིད་དོན་དང་ལྡན་པ་ཅིག་དང་། མཐར་ཐུག་པའི་བདེ་སྐྱིད་མེད་ན་གནས་སྐབས་བདེ་སྐྱིད་འདི་འདྲའི་དོན་དང་ལྡན་པ་དང་། འདི་འདྲའི་ཡོང་ཡ་གང་དང་མཐར་གཏུགས་ན་ཆོས་ཀྱི་བཀའ་དྲིན། ཆོས་ལ་བརྟེན་ནས་བྱུང་བའི་བཀའ་དྲིན་རེད་ཟེར་བ། དེ་མཐར་གཏུགས་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ཆོས་ཕུང་84000་གསུངས་པའི་དེ་གི་མཐུ་ལ་བརྟེན་ནས་ང་རང་ཚོ་ཆོས་བརྒྱུད་ནང་བཞིན་གྱི་བླ་མ་གོང་མ་གཅིག་ནས་གཅིག་ནས་མར་བརྒྱུད་ནས་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དངོས་སུ་མཇལ་མེད་ན་ཡང་། འདུག་སེ་མ་ཅིག་བརྒྱུད་ནས་མར་འཇམ་འཇམ་པའི་དབྱངས་ཨ་ནི་དེ་ནས་ཀྱི་ཅིག་རྒྱ་གར་གྱི་ཀླུ་སྒྲུབ་ལ་སོགས་པ་དགེ་ཕྲུག་ཆོས་ཉིད་དེ་ནས་བོད་མཁས་པ་ད་རྒྱ་ནག་མཁས་པ་དེ་འདྲའི་བརྒྱུད་ནས་ང་རང་ཚོ་རྒྱུད་ལ་ད་དགེ་རྩ་ཆེན་པོ་ཅིག་བསྐྲུན་ཡ་འདུག་ཚོ་ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་འཕྲིན་ལས་དེ་ང་རང་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན་འདུག་ཨ་ནི་འཕྲིན་ལས་ཟེར་ནས་ད་ང་རང་ཚོ་རྒྱུད་ལ་ཡོད་པ་རེད་ཟེར་བ། འོ་དེ་གང་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་ཐུགས་རྗེ་བཀའ་དྲིན་ལས་བྱུང་ཡ་རེད་བྱུང་བ་རེད་ཟེར་བ། དེ་འདྲའི་ཡོང་ད་དེ་རིང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་བཀའ་དྲིན་རྗེས་དྲན། འཛམ་བུ་གླིང་འདིའི་ནང་ལ་ད་ཅིག་ཆོས་བསྟན་ནས། ད་དེ་གི་ཉམས་ལེན་བྱས་པ་ལ་བརྟེན་ནས་ད་མངོན་པར་རྫོགས་པར་སངས་རྒྱས་པ་ད་གྲངས་ལས་འདས་པ་བྱུང་བ་རེད། འདས་པ་རེད། ད་ད་ལྟ་ཡིན་ན་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་གསུངས་པའི་ཉམས་ལེན་ཅིག་བྱས་དང་བྱེད་བཞིན་པ། མ་འོངས་པ་ལ་ཡིན་ན་དེ་འདྲའི་བྱེད་མཁན། ད་ང་རང་ཚོ་ཅིག་མིག་གིས་མ་མཐོང་མ་གཏོགས་ཅིག་ད་དཔེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་ཟེར་བ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡིན་ན་ཅིག་ད་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཅིག་ཉམས་ལེན་མཛད་ནས། ཆོས་ཟེར་མཁན་འདི་ཅིག་ཨམ་ཅོག་གིས་ཐོས་པ་ཙམ་མ་ཡིན་པར། མ་ཡིན་པ། དེ་འདྲའི་གི་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྟེང་ནས་ཐོས་བསམ་སྒོམ་ཉམས་ལེན་འདི་འདྲའི་བྱས་ནས་དེ་ནས་ཅིག་མཐར་ད་དགུང་ལོ་35་ལ་དེ་ནས་མངོན་པར་གྱུར་པ་སངས་རྒྱས་པ་དེ་ད་འཛམ་བུ་གླིང་ནང་པ། དགེ་བཤེས་ལགས་དགོངས་དག Freeze. Sophie, are you there? Sophie? ངས་དེ་ལྟ་བ། འགྲོ་ཚར་སོང་། Internet འགྲོ་ཚར་སོང་། Sophie? Yo? Yeah, apologies. I got kicked out of Zoom. Geshe la got cut off from me. I'm sorry, I don't know what happened. Okay, no problem. You let Geshe la know where you listened up to? Or you're not? Last, yeah. It's probably a minute back for Geshe la. ཨོ་དགོངས་དག་རྒན་ལགས་ལའིན་བེད་ཆེས་ང་ཛུམ་ནས་པིས། ལགས་སོ་ཁྱེད་མ་ར། ག་བ་ལབ་སི་ད་དེ་རིང་ཉམས་ལེན་བྱེད་དང་མ་འོངས་པ་གི་ཉམས་ལེན་བྱེད་དེ་ཨ་ནི། རེད་དེ་ནས་ལའིན་ཆད་སོང་། རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་གསུངས་ནས། དེ་འདྲའི་གི་གདུལ་བྱའི་ཉམས་ལེན་བྱེད་དུ་ད་ཆོས་ཕུང་84000་པོ་སོགས་གསུངས་པས་དེ་ལ་བརྟེན་ནས། ད་མ་འོངས་འདས་པ་ཡང་དེ་འདྲའི་གི་གསུང་དེ་ལ་ཉམས་ལེན་བྱས་ནས། རྟོགས་པ་རྙེད་ནས་ད་སངས་རྒྱས་པ་གྲངས་ལས་འདས་པ་བྱུང་བར་ཟེར་བ། ད་ད་ལྟ་ཡིན་ན་ཨ་ནི་དཔེ་ཅིག་དེ་འདྲའི་ཉམས་ལེན་བྱས་དང་བྱེད་བཞིན་པ། དཔེར་ན་ང་རང་ཚོ་ཡིན་ན་ད་ད་ལྟ་འདི་འདྲའི་གི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་འདི་འདྲའི་ད་ཉམས་ལེན་བྱས་དང་བྱེད་བཞིན་པ། མ་འོངས་པ་ཡིན་ན་དེ་འདྲའི་གི་ཉམས་ལེན་ད་བྱེད་ཡ་གི་ད་དེ་ཚོ་གང་ང་ཚོ་མིག་གི་ང་རང་ཚོ་དེ་ཅིག་མིག་གིས་མ་མཐོང་བ་དང་ཨམ་ཅོག་མ་གོ་བ་མ་གཏོགས་ཅིག་ད་དེ་འདྲའི་ གྲངས་ལས་འདས་པ་ཅིག་ད་དེ་འདྲའི་གདུལ་བྱ་སྨིན་གྲོལ་ལམ་ལ་བཀོད་དགོས་རེད་ཟེར་བ། ལགས་སོ་རྒན་ལགས། ད་དེ་འདྲས་ཀྱི་གདུལ་བྱའི་ཉམས་ལེན། གདུལ་བྱའི་ཉམས་ལེན་ཟེར་མཁན་དེ་ད་སོ་སོ་གིས་བྱེད་དགོས་ཡིན་པ། སོ་སོས་བྱེད་དགོས་ཟེར་བ། སོ་སོས་བྱེད་དགོས་ཡིན་པ་རེད། བྱེད་དགོས་ར་ཟེར་བ། ད་ག་ནང་བཞིན་གྱི་རྒྱ་གར་གྱི་ད་ཅིག་གྲུབ་ཆེན་བསམ་གྱིས་མི་ཁྱབ་པ་འདི་འདྲའི་ཕེབས་ནས་དེ་འདྲའི་གི་ཉམས་ལེན་བྱས་ནས་ང་རང་ཚོ་གཅིག་པ་གཅིག་རྐྱང་སོ་སོའི་སྐྱེ་བོ་ཨ་ནི་དེ་འདྲའི་གི་ཅིག་ད་སྡུག་བསྔལ་མང་པོ་ཞིག་མྱོང་བསྡད་མཁན་འདི་འདྲ་ཆགས་འདུག་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུངས་པའི་ཆོས་ལ་ཉམས་ལེན། ཐོས་པ་བསམ་པ་སྒོམ་པ་བྱས་ནས་ཐོས་བསམ་སྒོམ་གསུམ། དེ་འདྲའི་གི་ཉམས་ལེན་བྱས་ནས་སྒོམ་སྒྲུབ་གནང་ནས་ད་མཐར་ཨ་ནི་དཔེ་ཅིག་ས་གནས་ཀྱི་བྱང་ཆུབ་སེམས་དཔའ་རེད། ས་བཅུ་པ་བརྒྱད་པ། ཨ་ནི་ཁ་ཤས་ཀྱིས་ད་མངོན་པར་རྫོགས་པར་སངས་རྒྱས་པ་དེ་འདྲའི་ཅིག་བྱུང་ཡོད་རེད་བ། ད་དེ་ཚོ་གང་ག་ང་ཚོ་གི་ཅིག་དཔེ་ལྟ་ས་རེད་ཟེར་བ། དཔེ་ལྟ་ས་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་ང་ཚོ་ཤར་ཕྱོགས་ཀྱི་ཅིག་རྒྱལ་ཁབ་ནང་ད་ནང་པ་དེ་ཤུགས་ཆེན་པོ་ཞིག་ཡོད་རེད་ཟེར་བ། ཡིན་ནའི་གི་ད་ཅིག་སྔ་མའི་གི་སྲོལ་རྒྱུན་ནང་བཞིན་གྱི་ཅིག་ཨ་ནི་ཅིག་ཕྱག་མཆོད་པ་འདྲ་ཕུལ། ཨ་ནི་ཅིག་དད་པ་འདྲ་བོ་བྱས་དེ་འདྲའི་གི་རིགས་ད་འགྲོ་བསྡད་ཡོད་རེད་ཟེར་བ། ད་དུས་རབས་21་པའི་ནང་པ་ཟེར་མཁན་དེ་སློབ་སྦྱོང་བྱས་ནས་ཉམས་ལེན་བྱས་སྒོམ་སྒྲུབ་བརྒྱབ་ནས་དེ་འདྲའི་ཅིག་སྒང་ལ་འགྲོ་དགོས་རེད། གང་ཡིན་ཟེར་ན་དེང་སང་ནུབ་ཕྱོགས་པའི་རྒྱལ་ཁབ་ནང་ལ་ནི་ཚན་རིག་པ་ད་དེ་ཚན་རིག་པ་མ་ད་གཞན་མའི་སྒང་ག་ཅིག་སྒོམ་རྒྱག་ཡ་དེ་འདྲ་ཡང་ཞེ་པོ་ཅིག་བྱས། ཁོང་ཚོ་སྔ་གསར་འགྲོ་བ་ཞེ་པོ་དར་ཡོང་འདུག་ཟེར་བ། ད་སྒོམ་འདི་ཚོ་ནང་པ་སངས་རྒྱས་པའི་སྒོམ་དང་མཐུན་མཁན་ཡོད་རེད། མ་མཐུན་མཁན་ཡོད་རེད་ཟེར་བ། འདི་ཚོ་སྒོམ་འདི་ཚོ་དེ་ད་གནས་སྐབས་ཅིག་སེམས་སྐྲག་སྣང་དང་ཨ་ནི་མ་སྐྱིད་པ་དེ་འདྲའི་འདི་ཚོ་སེམས་སྐྱིད་པོ་ཡོང་ཡ་ཆེད་དུ་ད་རྒྱབ་འདི་ཉིད་མང་པོ་བྱུང་འདུག་ང་ཚོ་ནང་པ་སངས་རྒྱས་པའི་ད་ཅིག་སྒོམ་བྱས་པ་ཡིན་ན་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནས་གསུངས་པ། ནི་རྒྱ་གར་མཁས་པའི་གི་ད་བསྟན་བཅོས་ནས་གསུངས་པའི་སྒོམ། དངོས་གནས་དྲང་གནས་མཚན་ཉིད་ཚང་བ། ཚེ་འདི་དང་ཚེ་ཕྱི་མ། ཕན་གི་དེ་འདྲའི་སྒོམ་རྒྱག་ཡ་ཉམས་ལེན། སྒོམ་རྒྱག་ཡ་གི་ནུས་པ་དེ་ང་རང་ཚོ་ད་ལྟ་སེམས་ཀྱི་སྟེང་དུ་ཡོད་རེད་ཟེར་བ། ད་ང་རང་ཚོ་ཉམས་ལེན་ཏོག་ཙམ་མ་བྱས་མ་གཏོགས་ཅིག་ཟེར་བ། Isn't it? ལགས་སོ་རྒན་ལགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མ་ཅིག་ཆོས་ཀྱི་སྙིང་པོ་འདྲ་བོ་གདུལ་བྱ་འདི་ཚོ་ལ་ད་ག་རེ་གསུངས་པ་ཟེར་ན་ཨ་ནི་ཅིག་རྩ་བའི་གི་ད་མི་གདུལ་བྱའི་ཉམས་ལེན། ཁམས་དང་མོས་པ། ད་ཅིག་ཐེག་པ་སྣ་ཚོགས་པ་གསུངས་པ་ཟེར་བ། གསང་སྔགས་ཀྱི་ཐེག་པ། ཨ་ནི་ཅིག་མདོ་ཡི་ཐེག་པ། དེ་གི་ནང་ནས་ཨ་ནི་ཅིག་ཐེག་དམན་ཐེག་ཆེན་ཉན་ཐོས་རང་རྒྱལ། ད་གདུལ་བྱའི་གི་ཁམས་དང་མོས་པ་ལ་ལྟོས་ནས། འདི་གསུང་དགོས་ཡི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁ་ཤས་ལ་མི་ཅིག་ཡང་ཡུལ་ཕྲ་མོ་འདི་འདྲའི་བསྟན་པ་ཡིན་ན་ཨ་ནི་གོ་མ་ཐུབ་པའི་རྐྱེན་གྱིས་ཅིག་ཆད་ལྟ་ལྷུང་ཡ། སྐུར་བ་བཏབ་ཡ། དེ་འདྲའི་རྐྱེན་པས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་ད་ཅིག་ཐམས་ཅད་མཁྱེན་པའི་ཡེ་ཤེས་རྣམ་མཁྱེན་གྱི་ད་རྣམ་མཁྱེན་ཟེར་ན་དེ་འདྲའི་མངོན་ཤེས་ཀྱིས་ཕར་གཟིགས་ནས་འདོད་པ་གང་ཡོད། དཔེར་ན་ཨ་མ་གཅིག་གིས་ད་སྤུ་གུ་ཆུང་ཆུང་འདི་ལ་ཁོ་རང་གིས་ཅིག་འདོད་པ་གང་ཡོད་རྩེད་མོ་རྩེ་ཡ་དང་ད་དེ་འདྲའི་ཅིག་ཁོས་ཅིག་ག་ལ་གང་འཚམ་ཨ་མ་དེ་གིས་ད་སྤུ་གུ་ལ་དགོས་ཡ་གི་ག་ལ་གང་འཚམ་ཅིག་ཧ་གོ་གི་རེད་བ། འོ་འདི་ནང་བཞིན་གྱི་ཅིག་ཕར་སྤུ་གུ་སྐྱོང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་སྐྱོང་སྟངས་འདི་འདྲ་བ་ཞིག་འདོད་པ་གང་ཡོད་བྱས་ནས་ཕར་སྐྱོང་ཡ་དེ་ཅིག་སེམས་ཅན་འདི་ཚོ་ཡ་ཅིག་ཕན་ན་བསམ་ནས། དེ་འདྲའི་གི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་ནས་དེ་འདྲའི་ཅིག་དགོངས་པ་བཞེས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གདུལ་བྱ་ལ་སྐྱོང་སྟངས་དེ་དེ་འདྲ་རེད་ཟེར་བ། ལགས་སོ། ཨ་ནི་ཅིག་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མི་གདུལ་བྱ་ལ། ཨ་ནི་ཅིག་སྟོན་པའི་དམ་ཆོས་རྣམ་གཉིས་ཀྱི་ཨ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་མར་གསུངས་ནས། ད་ལུང་གི་བསྟན་པ་དེ་ལ་ཨ་ནི་ཅིག་ཆོས་ཕུང་84000། ཨ་ནི་རྟོགས་པའི་བསྟན་པ་དེ་ལ་ད་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ན་ད་ལམ་གྱི་རྣམ་གཞག་ནི་ཐབས་ཤེས་གཉིས། ཨ་ནི་དེ་འདྲའི་ཅིག་གསུངས་ནས་ཉམས་ལེན་མཛད་དེ་འདྲའི་གསུངས་པ་རེད་ཟེར་བ། གཙོ་བོ་འགྲོ་བ་དེ་གཞི་བདེན་པ། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། ཨ་ནི་འབྲས་བུ་སྐུ་གཉིས་སོ། ད་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་མ་འོངས་པ་ལ་གདུལ་བྱ་ཉམས་ལེན་བྱས་ནས་ཡར་ཐོབ་ཡ་དེ་ལ། ཨ་ནི་དང་པོ་ག་རེ་ཟེར་ན་ཨ་ནི་གཞི་བདེན་པ་གཉིས་ཉམས་ལེན་བྱེད་དགོས་རེད། གཞི་བདེན་པ་གཉིས་ཀྱི་གནས་ཚུལ་ཡག་པོ་ཅིག་མར་ཤེས། དེ་འདྲའི་ཤེས་ནས་ཤེས་པ་ལ་ཨ་ནི་ལམ་ཐབས་ཤེས་གཉིས། ཨ་ནི་འབྲས་བུ་སྐུ་གཉིས་ད་མེད་ཅིག་ལམ་གྱི་བྱུང་རིམ་དང་དེ་འདྲའི་སྒོ་ནས་མར་བསྟན་པ་རེད་ཟེར་བ། ལགས་སོ། གཞི་བདེན་པ་གཉིས་ཟེར། ད་སྤྱིར་བཏང་བདེན་པ་བཞི་དང་བདེན་པ་གཉིས། གཞི་བདེན་པ་གཉིས་ཟེར་མཁན་དེ། ཨ་ནི་གཅིག་ཇི་ལྟ་བ་དང་ཇི་སྙེད་པ། ད་དེ་འདྲས་ཀྱི་གདུལ་བྱ་ལམ་གྱི་ཉམས་ལེན་བྱེད་པ་ལ་གཞི་དངོས་པོའི་གནས་ཚུལ་ཤེས་དགོས་སོ། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་རྣམ་དབྱེ་ཤེས་དགོས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ཐོག་མར་ཉམས་ལེན་མཛད་པའི་སྐབས་ལ་དང་པོ་ཉིད་ནས་ཀྱི་ཅིག་རྣམ་མཁྱེན་དང་ད་དེ་འདྲའི་གི་དགོངས་པ་ཕལ་ཆེར་བཞེས་ཡོད་མ་རེད་ཟེར་བ། ཐོག་མ་གཞི་དངོས་པོའི་གནས་ཚུལ་མར་ཤེས། ཨ་ནི་གཞི་ནས་ཀྱི་ཅིག་ལམ་གྱི་ཉམས་ལེན་མཛད། ད་གཞི་བདེན་པ་གཉིས་ཟེར་མཁན་དེ་ཨ་ནི་ཀུན་རྫོབ་བདེན་པ་ཟེར་མཁན་ད་ང་རང་ཚོ་ནམ་རྒྱུན་མཐོང་བསྡད་ཀྱི་ཆོས་མང་པོ་ཞིག་འདུག་ཡང་མ་མཐོང་བའི་ཆོས་མང་པོ་ཞིག་སོ། ད་འདི་ལྟ་སྟེ་ཟེར་ཙང་ང་རང་ཚོ་ཀུན་རྫོབ་བདེན་པ་ཟེར་དུས་ག་ལ་ཏོག་ཙམ་རགས་པ་ཞིག་ཆགས་ཀྱི་རེད། ད་དོན་དམ་བདེན་པ་ཟེར་མཁན་དེ་ཨ་ནི་ཅིག་སྟོང་པ་ཉིད། ད་དེ་རིང་སངས་རྒྱས་བཅོམ་ལྡན་འདས་དངོས་གནས་ཅིག་ད་ཐུགས་རྒྱུད་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ད་དུས་ཁྱད་པར་ཅན་ཡོང་ཙང་ད་དེ་དུས་ག་ལ་སྟོང་ཉིད་བདེན་གཉིས་ཅིག་ཅར་དུ་རྟོགས་པའི་ད་དུས་དེ་ས་ག་ཟླ་བའི་ད་དེ་རིང་འདྲ་བོ་ཅིག་ཕལ་ཆེར་མངོན་པར་གྱུར་པའི་སངས་རྒྱས་པའི་མཛད་པ་རེད་བ། དེ་འདྲའི་ཆགས་ཀྱི་ཡོད་རེད་ཟེར་བ། ལགས་སོ། ད་ཡུལ་སྟོང་པ་ཉིད་ཟེར་མཁན་དེ་རྩ་བའི་གོ་སྐབས་ཅིག་ད་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ། ཆོས་ཐམས་ཅད་ད་ཅིག་ཕར་བཏགས་དོན་བཙལ་ནས་རྙེད་ཡ་མེད་པ་དང་ཁོ་བཏགས་ཡོད་མིང་རྐྱང་ཙམ་གྱིས་བཏགས་པ། ཡུལ་གྱི་ཆ་ནས་དཔེ་མི་སྲིད་ཕྲ་མོ་ཡིན་པ་ཙང་དེ་རྟོགས་པའི་བློ་དེ་ཡང་བློ་རགས་པ་ཅིག་དང་བློ་གཅིག་རྣམ་གཡེང་དང་འདྲེས་པའི་བློ་ཅིག་ད་ཁོ་ཡོང་ཐུབ་ཡ་ཡོད་མ་རེད་ཟེར་བ། ནམ་རྒྱུན་ང་ཚོ་གཞུང་ཆེན་མོ་ནང་བསྐལ་དོན་འདི་ལ་གསུམ་བཞག་གི་ཡོད་རེད། བསྐལ་དོན་ཟེར་ན་ཡུལ་མ་རྟོགས་པ། དཔེར་ན་ཡུལ་བསྐལ་དོན། ཨ་ནི་དུས་ཀྱི་བསྐལ་དོན། ངོ་བོ་བསྐལ་དོན་གསུམ་བཞག་གི་འདུག་ཨ། བསྐལ་དོན་ཟེར་ཡུལ་ཅིག་མ་རྟོགས་པ་སོ་སོ་གང་ཟག་གི་རེད་བ། དཔེར་ན་འདི་ནས་ཀྱི་ད་རྒྱལ་ཁབ་གཞན་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ཡིན་ན། ད་ང་ཚོ་འདི་ནས་ཀྱི་ང་ཚོ་ལ་མངོན་ཤེས་ནི་ཡོད་མ་རེད། ཡིན་ནའི་ཁོ་ཚོ་ཡུལ་གྱི་བསྐལ་དོན་ཆགས་རེད་ཟེར་བ། ཡུལ་འདི་ད་ཀི་ལོ་མི་ཊར་བརྒྱ་ཕྲག་མང་པོ་དེ་སྟོང་ཕྲག་མང་པོ་ཡོད་ཙང་ཁོ་དེ་འདྲས་རྐྱེན་པས་ང་ཚོ་བློ་གི་ནུས་པས་མ་འདང་རྟོགས་ཐུབ་ཀྱི་མི་འདུག་ད་དེ་ཚོ་ཁོ་སྤྱིར་བཏང་ནི་རགས་པ་རེད་ཟེར་བ། ད་དུས་ཀྱི་བསྐལ་དོན་ཟེར་དུས་སྒང་ལ་ཅིག་རྩ་བའི་གི་ཡུལ་དེ་ཁོ་རགས་པ་རགས་རྐྱང་ཡིན་ན་ཡང་ད་ལོ་འབེ་ཅིག་ལོ་20་30་བརྒྱ་ཕྲག་མང་པོ་འགྲོ་ས་ཞིག་དང་ང་ཚོ་ཡང་ཅིག་བློ་ཡུལ་ལ་ཆགས་མ་ཐུབ་པ་དང་དྲན་པ་མ་ཡོང་དེ་འདྲ་ཡོང་འདུག་ཨ། དེ་དུས་ཀྱི་བསྐལ་དོན་རེད། ད་ལྟ་སྟོང་པ་ཉིད་ཟེར་མཁན་དང་ཨ་ནི་ཅིག་མི་རྟག་པ་ཟེར་མཁན་དེ་ཚོ་ད་ངོ་བོ་བསྐལ་དོན། རང་བཞིན་ཁོ་རང་ངོ་བོ་ཁོ་རང་ཕྲ་བ་ཡིན་པ་ཙང་། ནི་ཡུལ་ཁོ་རང་ཕྲ་མོ་ཡིན་ཙང་ཨ་ནི་ཡུལ་གྱི་བསྐལ་དོན། དེ་འདྲའི་ཡིན་པ་དང་བློ་དེ་གང་བྱུང་མང་བྱུང་གི་དེ་འདྲའི་བ་ཅིག་གཏོང་མ་ཐུབ་པ་དེ། ནི་ཅིག་ཡུལ་ཁོ་རང་ཤིན་ཏུ་ཕྲ་བ་རྐྱེན་གྱིས་དེ་འདྲའི་གཏོང་མ་ཐུབ་པ་ཡོང་གི་རེད་ཟེར་བ། ད་དེ་འདྲའི་གི་ཡུལ་རྟོགས་པ་ལ་ཨ་ནི་གཞི་བདེན་པ་གཉིས་ཀྱི་རྣམ་དབྱེ་ཤེས། ད་དེ་ལ་དཔེ་ཉམས་བཞེས་བྱེད། ཅིག་དཔྱད་པ་བྱས་ནས་ཐོས་བསམ་སྒོམ་གསུམ་གྱི་ཅིག་དེ་འདྲའི་དཔྱད་པ་བྱས་ནས་ད་རྟོགས་དགོས་ཡ་ཅིག་ནི་ཆགས་དགོས་རེད་ཟེར། ཡུལ་སྟོང་པ་ཉིད་ཟེར་མཁན་དེ་རེད་བ། ལགས་སོ། ད་ཡུལ་སྟོང་པ་ཉིད་ཟེར་མཁན་དེ། ང་རང་ཚོ་དེ་མེ་ཏོག་དེབ་གང་གི་སྟེང་དུ་ཡོད་པ་རེད་ཟེར་བ། ཆོས་ཐམས་ཅད་ཀྱི་དཔེ་ཅིག་སྟེང་དུ་ཁོ་ཡོད་པ་རེད། ཡིན་ནའི་ང་རང་ཚོ་གི་ད་ཅིག་སྔར་གོམས་གཤིས་རེད། འདི་ལ་ཉམས་ལེན་རེད། ཐོས་བསམ་དེ་ཙམ་གྱིས་མ་བྱས་པའི་རྐྱེན་གྱིས་ད་ང་ཚོ་ད་ལྟ་སྟོང་པ་ཉིད་དེ་ད་ངོ་བོ་ལ་བསྐལ་དོན་ཆགས་བསྡད་རེད་ཟེར་བ། དཔེར་ན་ང་ཚོ་མཐོང་ཚུལ་འདི་ལ་ད་མེ་ཏོག་ལྟ་བུ་འདུག་ཨ། ཅིག་ཁོ་རང་རང་ངོས་ནས་ཡོད་པ་འདྲ་ཞིག་100%རང་ངོས་ནས་ཡོད་པ་འདྲ་ཞིག་ཨ་ནི་རང་བཞིན་ཡོད་པ་ཞིག་བས་ད་སྣང་བསྡད་ཀྱི་འདུག་ད་མེ་ཏོག་དེ་ཁོ་རང་ངོས་ནས་ཡོད་པ་ཡིན་ན། ཨ་ནི་ཁོ་རྒྱུ་རྐྱེན་གཞན་ལ་མ་ལྟོས་པ་ཚུགས་ཐུབ་ཀྱིས་གྲུབ་དགོས་ཡོད་དགོས་རེད་ཟེར་བ། ཁོ་མེ་ཏོག་དེ་རང་ངོས་ནས་ཁོ་རང་ངོས་ཡུལ་ཁོ་རང་ངོས་ནས་100%གྲུབ་ཀྱི་མི་འདུག་གཞན་ལ་བརྟེན་ནས་བྱུང་གི་འདུག་ཟེར་དུས་སྒང་ལ། ད་ཁོ་རྟེན་འབྲེལ། རྟེན་འབྲེལ་ཟེར་མཁན་ད་དངོས་གནས་དྲང་གནས་རྟེན་འབྲེལ་ཕྲ་མོ་སྒང་ནས་སླེབས་ཡོང་གི་རེད་ཟེར་བ། ལགས་སོ། དཔེར་ན་ང་ཚོ་མིའི་སྤྱི་ཚོགས་ནང་ལ་རེད་བ། ད་སོ་སོ་གིས་ངས་འཇོན་ཡོད། ངས་བྱས་ཡིན། ང་མ་གཏོགས་སུ་གང་མེད། ག་དུས་ཡིན་ནའི་ཅིག་ལ་ད་བློ་ཤ་ཤ་བ་ཞིག་རེད། དཔེར་ན་སློབ་གྲྭ་ཕྲུ་གུ་ཡིན་ན་འཛིན་གྲྭ་གཅིག་ནང་ལ་ད་ང་ཡིན་ཟེར་ངས་སློབ་སྦྱོང་ཡག་པོ་ཞིག་ཡོད། བྱས་ནས་དྲན་འདུག་འདུག་ད་ཁོ་རང་སོ་སོའི་ངོས་ནས་100%གྲུབ་པ་ཞིག་རང་ངོས་ནས་གྲུབ་པ་ཞིག་སྣང་བ་འཁོར་དགོས་རེད་ཟེར་བ། ད་རང་ངོས་ནས་གྲུབ་པའི་དེ་བའི་སྣང་བ་ཞིག་ཡིན་ན། ཨ་ནི་སོ་སོ་གཅིག་པུ་དེ་ཁང་པ་ནང་ཁང་པ་ཅིག་ནང་འཛུལ་བསྡད་ད་ད། གཞན་ལ་བརྟེན་མི་དགོས་ན། དེ་ནས་ཁ་ལག་དང་ཟ་ཡ་རོལ་ཡ་སློབ་སྦྱོང་རག་གི་འདུག་གས། དེ་ཟ་ཡ་འཐུང་ཡ་དང་སློབ་སྦྱོང་མ་རག་རྐྱེན་ག་རེ་ཟེར་ན། ཁོ་གཞན་ལ་བརྟེན་ནས་བྱུང་བ་དེ་ད་རྒྱུ་མཚན་གསལ་པོ་རེད་ཟེར་བ། ལགས་སོ། ད་ནམ་རྒྱུན་ང་རང་ཚོ་མི་ཚེ་ནང་ལ་དེ་འདྲའི་ཏོག་ཙམ་བློ་དེ་གོམས་ན། གོམས་ན་ཏོག་ཙམ་ཡག་པོ་ཡོད་རེད་ཟེར་བ། ཅིག་ང་རང་ལ་དགོས་ཡ་དེ་ཚོ་དང་ད་གང་ག་ཨ་ནི་ཅིག་ད་མི་གི་ཕར་གཞན་ལ་ལྟོས་ནས་བྱུང་གི་འདུག་ཨ་བསམ་ནས། ད་དེ་འདྲའི་ཡིན་པ་ཡིན་ཙང་ད་ཕན་ཚུན་ལྟོས་གྲུབ་ཟེར་མཁན་དེ་རེད་བ། ཕན་ཚུན་ལྟོས་གྲུབ་ཟེར་མཁན་དེ་ད་རེད་འདུག་ཨ། དཔེར་ན་ཕར་ཕྱོགས་དེ་ལ། དཔེ་འདི་ཅིག་ཕན་ཚུན་ལྟོས་ནས་ཕར་ཚུར་གཉིས་ཀ་ལ་ནི་ཅིག་ཕན་ཐོགས་དགོས་ཡ། ཕན་ཚུན་ལྟོས་གྲུབ་ཟེར་ཡང་ཕར་ཚུར་གཉིས་ཀ་ལ་ཨ་ནི་གནོད་སྐྱེལ་དགོས་ཨ་ནི་རྟེན་འབྲེལ་ཡིན་པའི་ད་གོ་དོན་འདི་རེད་ཟེར། འདི་མཚམས་མཚམས་ཏོག་ཙམ་སྒོམ་ཐུབ་ན་ཨ་ནི་རྟེན་འབྲེལ་གྱི་དོན་ཡག་པོ་ཅིག་ཡོད་རེད་ཟེར་བ། ད་སོ་སོ་བསམ་བློ་བཏང་དང་ངས་འཇོན་པ་ག་རེ་འདུག་ཉིན་ཞག་གཅིག་ནང་ལ་ངས་འཇོན་པ་ག་རེ་འདུག་ཟེར་ཁང་པ་ནང་བསྡད་འདུག་བསམ་བློ་བཏང་དང་། ད་ཁང་པ་དེ་ངས་འཇོན་རྒྱུ་རེད་དེ། རེད་མི་འདུག་གཞན་ལ་དེ་བྱུང་རྒྱུ་མི་རྒྱབ་རྒྱུ་རོ། གཞན་མིན་གྱི་རྒྱབ། ད་ངས་འཇོན་པ་རེད། ངས་དཔེ་ཆ་དེ་ནས་ཉོས་ཡིན། དཔེ་ཆ་དེ་ཡང་གཞན་གྱི་བརྒྱུད་ནས་འབྲེལ་བ་བཏང་ནས་བྱུང་རྒྱུ། ད་དེ་དངོས་གནས་དྲང་གནས་ང་ལ་ཚོང་ཁང་ཡོད། ད་ནི་ང་རང་འཇོན་རྒྱུ་ཡིན། ཕར་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། ཨ་ནི་ཚོང་ཁང་འདི་ལ་ཅ་ལག་དེ་ཚོ་བསྒྲིགས། ཨ་ནི་གཞན་ཉོ་མཁན་མ་རག་ན། གྱོང་རག་གི་འདུག་བ་ཟེར་བ། ཅ་ལག་དེ་མི་གིས་ཉོས། འདི་བྱེད་དུས་སྒང་ལ་ཨ་ནི་སོ་སོ་ཡར་རྒྱས་འགྲོ་གི་འདུག་བ། ཚང་མ་གཞན་ལ་བརྟེན་ནས་བྱུང་གི་འདུག་བ་ཟེར་བ། ལགས་སོ། ད་དངོས་གནས་སོ་སོ་བཙལ་བ་ཡིན་ན། ད་སོ་སོ་འཇོན་པ་དེ་ཕལ་ཆེར་ད་རག་ཡོད་མ་རེད། སོ་སོ་གི་ལུས་རྩ་ཆེན་མོ་དེ་ཡང་ཅི་ད་ཕ་མ་གཉིས་ཀྱི་ཁུ་ཁྲག་བརྟེན་ནས་བྱུང་རྒྱུ། ཚེ་འདི་གི་ད་ཅིག་ལུས་རགས་པ་འདི་ཚོ་ཡང་ཨ་ནི་ཅིག་ཕ་ཕྱིའི་འཚོ་བར་བརྟེན་ནས་བྱུང་རྒྱུ། འཚོ་བ་དེ་ཡང་ཕར་བཙལ་དུས་སྒང་ལ་ཨ་ནི་ད་ཞིང་པ་དང་ཚོང་པ་དང་དེ་འདྲའི་གི་དཀའ་ལས་བརྒྱབ་ནས་བྱུང་རྒྱུ་ཅིག་ད་བཙལ་དུས་སྒང་ལ་སོ་སོ་འཇོན་པ་ཕལ་ཆེར་འདྲ་བོ་ཅིག་ད་མེད་པ་འདྲ་བོ་ཅིག་རེད་ཟེར་བ། ལགས་སོ། དེ་འདྲའི་ཡིན་ཙང་དེ་སྟོང་པ་ཉིད་ཟེར་མཁན་ད་ཕན་ཚུན་ལྟོས་གྲུབ། ཕན་ཚུན་ལྟོས་ནས་གྲུབ་པ། ད་ཡུལ་ག་རེ་ཡིན་ནའི་ཁོའི་རང་ངོས་ནས་གྲུབ་པ་རྩ་བ་ཉིད་ནས་ཅིག་མེད་པ། ད་འདི་དངོས་གནས་དྲང་གནས་ཅིག་ཡུལ་ག་རེ་ཡིན་ནའི་རང་ངོས་ནས་གྲུབ་པ་ཟེར་རྩ་བ་ཡོད་ས་མ་རེད་ཨ། རང་ངོས་ནས་གྲུབ། གཞན་ལ་ལྟོས་པ་མེད་པའི་ཁོ་རང་ངོས་ནས་གྲུབ་ཀྱི་འདུག་འདི་དཔེ་གཞན་ལ་ལྟོས་ནས་གྲུབ་ཀྱི་འདུག་བསམ་ནས་དེ་འདྲའི་ཅིག་བློ་འདྲ་བོ་ཅིག་སྒོམ་པ་ཡིན་ན། ཨ་ནི་དེ་ད་སྟོང་པ་ཉིད་ལ་ཨ་ནི་ཅིག་གོ་བ་ཆགས་ཡ་དང་བག་ཆགས་བཞག་ཡ་གི་ཁྱད་པར་ཞེ་དྲག་ཡོད་རེད་ཟེར་བ། ད་དེ་འདྲའི་གི་གཞི་བདེན་པ་གཉིས། དོན་དམ་བདེན་པ་དེ་ད་ཅིག་ཕར་རྟོགས་པ་ལ་ཨ་ནི་ཅིག་ལམ་ཐབས་ཤེས་གཉིས་ཟེར་བ། ལམ་ཐབས་ཤེས་གཉིས་ཟེར་ད། ཐབས་ཟེར་ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ། ཨ་ནི་དེའི་ངོ་བོར་གྱུར་པའི་ཞི་གནས་ལྷག་མཐོང་། ད་དེ་འདྲ་ལ་སོགས་པ་སོ་སོའི་ཉམས་ལེན་བྱས་ནས་རྒྱུད་ལ་སྐྱེས་ནས་རྟོགས་ཡ་ཅིག་རེད་ཟེར་བ། ད་ལྟ་ང་རང་ཚོ་ཅིག་ཞི་གནས་དང་ལྷག་མཐོང་དང་གོང་མའི་སེམས་ད་གོང་མ་གི་ཁམས་གོང་མ་གི་ད་བསམ་གཏན་དངོས་གཞི་དང་ཉེར་བསྡོགས་འདི་འདྲ་མ་ཐོབ་པ་ཡིན་ན། ང་ཚོ་འདོད་པའི་སེམས་ད་ལྟ་ང་རང་ཚོ་གི་སེམས་འདི་གི་སྟོང་པ་ཉིད་རྟོགས་ཡ་དེ་ཤིན་ཏུ་ཁག་པོ་རེད། ང་ཚོ་འདོད་པའི་སེམས་འདི་ཚོ་དེ་སེམས་ཤིན་ཏུ་ནས་རགས་པ། སེམས་རགས་པ། ཨ་ནི་ཅིག་ཉོན་མོངས་པ་དང་མང་པོ་འདྲེས་བསྡད་མཁན་ཅིག་ཡོང་ཙང་ཨ་ནི་སྟོང་ཉིད་རྟོགས་པའི་ད་ཅིག་བློ་དེ་འདོད་པའི་སེམས་ལ་ཡོང་ཡ་ཡོད་མ་རེད་ཟེར་བ། བྱས་ཙང་འདོད་པའི་སེམས་དེ་ད་ང་རང་ཚོ་ཧ་གོ་རོགས། ཅིག་ལས་ཀ་ག་འདྲའི་ཞིག་བྱས་པ་ཡིན་ན་ ལས་ཀ་དེ་ལ་ད་100%ཕར་སེམས་གནས་ཐུབ་ཀྱི་མི་འདུག་ཨ། སེམས་དེ་ག་བ་ག་དུ་རྒྱུག་འགྲོ་གི་རེད་ཁོ། རྒྱུག་འགྲོ་འདུག་ཨ་ཟེར་བ། བྱས་ཙང་སེམས་རྣམ་གཡེང་། ཨ་ནི་སེམས་རགས་པ། ཨ་ནི་ཏོག་ཙམ་ཕར་ཚིག་མཐོ་དམན་ཞུས་ན་ལམ་སང་ཁྲོ་འགྲོ་མཁན། ཏོག་ཙམ་ཅིག་མར་བསྟོད་ར་བཏང་ན་དགའ་འགྲོ་མཁན། ད་ཁོ་རྩ་བའི་གི་སེམས་དེ་དཔེ་ཅིག་རགས་པ། བརྟན་པོ་མེད་པའི་རྟགས་འདིར་ཟེར་བ། དེ་འདྲའི་ཡིན་པ་ཙང་སྟོང་ཉིད་དང་བདག་མེད་རྟོགས་པའི་ཤེས་རབ་དེ་འདྲའི་ཅིག་རྟོགས་པ་ལ། ཨ་ནི་གོང་མའི་སེམས་ཞི་གནས་དང་ལྷག་མཐོང་། ཨ་ནི་བསམ་གཏན་དངོས་གཞི། ད་དེ་འདྲའི་རྒྱུད་ལ་སྐྱེས་ནས་ཨ་ནི་ང་ཚོ་རྟོགས་དགོས་པ་མ་གཏོགས་ཅིག་ད་དེ་འདྲའི་བསམ་གཏན་དངོས་གཞི་ཟེར་མཁན་དང་ཞི་གནས་ལྷག་མཐོང་ཟེར་མཁན་དང་ཨ་ནི་ད་བསྒོམས་ནས་ཉམས་ལེན་བྱས་ནས་རྒྱུད་ལ་སྐྱེས་ནས་ཡོང་རོགས་མ་གཏོགས་ཅིག་འདི་ཅིག་ག་དུས་ཡིན་ནའི་གི་ཅིག་སློབ་ཚན་འདྲ་བོ་ཚོགས་ནས་ཨ་ནི་ཨམ་ཅོག་ལ་གོ། ཨ་ནི་འདི་འདྲས་བྱས་ན་ཁག་པོ་ཞེ་དྲག་རེད་ཟེར། ཡོང་ཡ་ཁག་པོ་རེད་ཟེར་བ། ལགས་སོ། ནམ་རྒྱུན་ནས་གཞུང་ཆེན་མོ་ནང་ལ་ཨ་ནི་ཅིག་ད་འདོད་པའི་སེམས་ཟེར་ན་འདྲ། སོ་སོའི་སྐྱེ་བོའི་རྒྱུད་པའི་སེམས་རགས་པ་དེ་ཚོ་ཨ་ནི་སྤྲེའུ་ལ་དཔེ་བཞག་འདུག་ཨ། སྤྲེའུ་ཟེར་མཁན་དེ་ཁོ་ཤིང་སྡོང་སྒང་ལ་ཕར་མཆོངས་ཚུར་མཆོངས་ཁོ་བདེ་ཚུགས་ཅིག་ཡོད་མ་རེད། ཨ་ནི་ད་ལྟ་མདོ་སྡེ་རྒྱན་རེད་ག་བ་ཞིག་ཡིན་ན་ནི་ད་ལ་ཨ་ནི་ཅིག་གླང་ཆེན་སྨྱོན་པ་ལ་དཔེ་བཞག་འདུག་ཨ། གླང་ཆེན་སྨྱོན་པ་ཟེར་མཁན་དེ་སྨྱོན་ན་དཔེ་ནི་དཔེ་རི་ལུང་གང་ག་ལ་རྒྱུག་འགྲོ་མཁན་དེ་འདྲའི་ཅིག་ང་ཚོ་སེམས་དེ་དཔེ་བཞག་གི་འདུག་ཨ། ད་ལས་དང་པོ་བ་སེམས་དེ་ཚོ་རེད་བ། དཔེར་ན་ང་ཚོ་ཅིག་སྤྱིར་བཏང་གི་ད་ལུས་སློབ་ཚན་ནང་ལ་ལས་ཆོས་སྡེ་དེ་རེད། ཡིན་ནའི་སེམས་དེ་དཔེ་ག་བ་ག་ས་རྒྱུག་དེ་ས་དཔེ་མར་ཀེ་ཊི་དང་ཨོ་ཕི་སི་ག་བ་ག་ས་ལ་ཨོ་འགྲོ་བསྡད་ཀྱི་འདུག་ཨ་ཟེར་བ། བྱས་ཙང་སེམས་བརྟན་པོ་མེད་པའི་རྒྱུ་མཚན་འདི་རེད། བྱས་ཙང་སེམས་བརྟན་པོ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་འདོད་པའི་སེམས་ཀྱི་ད་ཅིག་ལམ་གྱི་ངོ་བོ་སྐྱེ་ཡ་ཟེར་མཁན་དེ་ཞེ་དྲག་ཁག་པོ་རེད་ཟེར་བ། ལགས་སོ། ད་ལམ་ཐབས་ཤེས་གཉིས་ཞེས་ལམ་དེ་ལ་ཨ་ནི་ད་དེ་ཕྱི་ཚུལ་དང་ནི་ད་ཚོགས་ལམ་སྦྱོར་ལམ་ལམ་ལྔ་ཡོད་རེད། ད་འདི་གི་ནང་གསེས་ལ་ཐམས་ཅད་ཨ་ནི་དཔེ་ཕྱོགས་གཅིག་རེད་ཟེར་ན་འདི་ཕྱོགས་གཅིག་རེད་མ་རེད་ཟེར། ལམ་དེ་གི་ངང་ནས་ནུས་པ་ཆེ་ཆུང་། ཨ་ནི་ཅིག་ཡུལ་རྟོགས་དང་ཁྱད་པར་དེ་འདྲའི་མང་པོ་ཡོད་དེ་ཟེར། ཨ་ནི་ལམ་ཐབས་ཤེས་གཉིས་ཀྱི་ནི་ད་བྱང་ཆུབ་སེམས་སྙིང་རྗེ་ཆེན་པོ། ཨ་ནི་སྦྱིན་པའི་ཕར་ཕྱིན་ལ་སོགས་པ་བརྩོན་འགྲུས་བཟོད་པ། ཨ་ནི་དེ་ཚོ་གང་ག་ད་ཐབས་ཀྱི་ཆ། ཁོང་ཚོ་གི་ད་ལྟ་བྱང་ཆུབ་སེམས་དེ་ཚོ་ད་དེའི་སྤྱིར་བཏང་གཞུང་ཆེན་མོའི་ནང་ལ་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ད་སློབ་པ་ལམ་གྱི་གནས་སྐབས་སུ་རེད་བ། ཁ་ཤས་ཀྱི་ཡུལ་རྟོགས་པ་ཡོད་ད་མེད་ཟེར་དེ་འདྲའི་གི་ད་ཅིག་གཞུང་ཡང་མི་མཐུན་པ་ཡོད་རེད་ཟེར་ནས་ན། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ཟེར་མཁན་དེ་ཚོ་དང་པོ་ནས་ཅིག་ཉམས་ལེན་སྒོམ་བྱེད་དུས་ཁོ་རང་ནས་ཅིག་ཕ་ཡུལ་རྟོགས་ནས། ཕ་གི་ཡུལ་རྟོགས་པའི་འཛིན་པ་ལོག་ད་འཛིན་པ་ལོག་ཕྱོགས་ཡོད་རེད་བ། དཔེར་ན། མི་རྟག་པ་ལ་རྟག་པ་འཛིན་པའི་རྟག་འཛིན། དེ་འདྲའི་གི་གཉེན་པོ་བསྟེན་ཆེད་དུ་ཁོ་སྒོམ་དགོས་ཡོད་མ་རེད། བྱང་ཆུབ་སེམས་རེད་བ། དང་པོ་སྒོམ་པའི་སྐབས་ལ་ཡང་། ཁོ་སྒོམ་སྟངས་ག་རེ་ཟེར་ན། ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་ནས་དེ་འདྲའི་ཅིག་བློ་དེ་མར་སྒོམ་ཡོང་དུས་སྒང་ལ། ཨ་ནི་ཕ་གི་ཡུལ་རྟོགས་པའི་བྱ་བ་ནུས་པ་དེ་ཁོ་སླེབས་ཀྱི་ཡོད་མ་རེད་ཟེར་བ། ད་དེ་འདྲའི་རིགས་ཐབས་ཀྱི་ཆ་མང་པོ་ཡོད་རེད་ཟེར་བ། ད་སངས་རྒྱས་འཕགས་པ་ཡིན་ན་གནས་ཚུལ་ཁག་རེད། སངས་རྒྱས་བཅོམ་ལྡན་འདས་རྒྱུད་ལ་མི་ད་ཤེས་པ་ཐམས་ཅད་ཀྱི་ཡུལ་ཐམས་ཅད་ད་རྟོགས་བསྡད་ཀྱི་རེད་བ། ལགས་སོ། ལམ་ཐབས་ཤེས་གཉིས་བྱེད། དེ་འདྲའི་ཁོང་ཚོས་ཁྱད་པར་ཡོད་རེད་ཟེར་བ། ད་དེ་ནས་ཀྱི་ཚོགས་གཉིས་ཟེར་ཡང་། བསོད་ནམས་ཚོགས་ཡེ་ཤེས་ཚོགས། བསོད་ནམས་ཀྱི་ཚོགས་ཟེར་མཁན་དེ་ད་ང་རང་ཚོ་ནམ་རྒྱུན་ཨ་ནི་ཡན་ལག་བདུན་པ། ཅིག་ད་ང་རང་ཚོ་མེ་ཏོག་ཕུལ་ཡ་རེད། མཆོད་མེ་ཕུལ་ཡ་ད་དེ་ཚོ་གང་ང་ཚོ་ཅིག་བསོད་ནམས་ཀྱི་ཚོགས་བསགས་དེ་རེད་ཟེར་བ། ཅིག་ཀུན་སློང་རྣམ་དག་ད་དེ་རིང་ས་ག་ཟླ་བ་དུས་ཆེན་འདི་ལ་དངོས་གནས་དྲང་གནས་ཅིག་སེམས་ལ་སྤྲོ་སྣང་དང་དགའ་སྣང་དང་དེ་རིང་ཡང་དམིགས་བསལ་ཅིག་ཁྱད་པར་ཡོད་རེད་ཟེར་བ། ཁོ་དེ་འདྲའི་གི་ཀུན་སློང་བཟང་པོ་དེ་འདྲའི་རྐྱེན་པས་ཨ་ནི་ཅིག་ཕྱག་མཆོད་པ་མེ་ཏོག་དེ་འདྲའི་ཕུལ་བྱུང་ན་ཨ་ནི་ད་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཞིག་བསགས། དེ་འདྲའི་གི་བསོད་ནམས་ཀྱི་ཚོགས་དེ་ཡང་ཅིག་དངོས་གནས་དྲང་གནས་ཅིག་སྨོན་ལམ་རྒྱབ་པའི་སྒང་ལ། ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་དེ་འདྲའི་ཅིག་ཀུན་སློང་རྣམ་དག་ཅིག་བརྒྱབ་པ་ཡིན་ན། ཨ་ནི་ཡོད་ག་གཞུག་མ་སོ་སོ་མ་འོངས་པ་ལ་སངས་རྒྱས་དུས་སྒང་ལ་ཨ་ནི་ཅིག་གཟུགས་སྐུ་འགྲུབ་པའི་རྒྱུར་འགྲོ་ཡ་དེ། ལོངས་སྐུ་དང་སྤྲུལ་སྐུ། གཟུགས་སྐུ་འགྲུབ་པའི་རྒྱུར་འགྲོ་ཡ་གཅིག་དེ་ཡོང་དེ་རེད་ཟེར་བ། ད་ཡེ་ཤེས་ཚོགས་ཟེར་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་སོགས་བསྒོམ་པ། ད་ལྟ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་མེད་ན་ཡང་། ད་མ་འོངས་པ་ལ་དེ་འདྲའི་གི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡ་གི་ནི་ཅིག་ལམ་ལ་སོགས་པ་གོམས་ཡ། ཐ་ན་ཨ་ནི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་དང་སྟོང་ཉིད་ལ་ཐེ་ཚོམ། ཐེ་ཚོམ་ད་ཡོད་དམ་མེད་ཡོད་བསམ་ནས་དེ་འདྲའི་ཐེ་ཚོམ་དོན་རྒྱུ་ཟ་བ་ཅིག་གིས་ཡང་ན་ཚོགས་ཡིད་ཀྱི་ཚོགས་རླབས་པོ་ཆེ་བསགས་ཡ་ཅིག་ཡོང་དེ་རེད་ཟེར། ད་དེ་ཚོ་གང་ང་རང་ཚོ་རྒྱུད་ཀྱི་ད་ཤེས་པ་ལ་ནུས་པ་ཡོད་དེ་རེད་ཟེར་བ། ད་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་བསགས་པར་བརྟེན་ནས་ཨ་ནི་ཡ་གི་ཅིག་འབྲས་བུ་སྐུ་གཉིས་ཀྱི་ནང་ནས་ཨ་ནི་ཆོས་སྐུ་སྒྲུབ་ཡག་གི་ད་ཅིག་རྒྱུ་འགྲོ་ཡ་དེ་འདྲ་ཡོང་གི་རེད། ད་ཁོང་ཚོ་དཔེ་གཅིག་དང་གཅིག་འབྲེལ་བ་ཡོད་དེ་ཟེར་བ། དང་པོ་གཞི་བདེན་པ་གཉིས་ཤེས། ད་ཤེས་པའི་དེ་ལམ་སྒོམ་ལམ་ཐབས་ཤེས་གཉིས། ད་དེ་ནས་ཚོགས་གཉིས་རྒྱ་ཆེན་པོ་བསགས་ནས་ཨ་ནི་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ན་ཨ་ནི་འབྲས་བུ་སྐུ་བཞི། ཨ་ནི་ལོངས་སྐུ་སྤྲུལ་སྐུ་ཡེ་ཤེས་སྐུ་ངོ་བོ་ཆོས་སྐུ་བཞི་ཅིག་ཅར་དུ་ཡང་འགྱུར་ཡག་གི་ཨ་ནི་དེ་འདྲའི་གི་ད་ཐབས་ལམ་འདི་འདྲ་ཅིག་རེད་ཟེར་བ། ལགས་སོ། ད་དེ་འདྲ་ཡིན་ན་ཨ་ནི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན། ཨ་ནི་པ་ཅིག་བདག་འཛིན་ལ་སོགས་པའི་ཉོན་མོངས་པ་ཐམས་ཅད་སྤངས་ནས་ཨ་ནི་དེ་དགྲ་བཅོམ་པའི་གོ་འཕང་ད་སངས་རྒྱས་གོ་འཕང་དེ་འདྲའི་ཐོབ་ཐུབ་རེད་ཟེར་ན་འདི་མ་རེད་ཟེར་བ། ད་དེ་ཁོ་འབྲེལ་བ་ཡོད་རེད། ད་དེ་འདི་ལ་ཨ་ནི་ཐོག་མ་ཅིག་ངེས་འབྱུང་བསམ་པ་སྐྱེ་དགོས་ཡ། དེ་ནས་སྙིང་རྗེ་ཆེན་པོ་སྐྱེ། ཨ་ནི་བྱང་ཆུབ་སེམས། ད་ཁོ་ལ་སྟོང་ཉིད་རྟོགས་པའི་ཤེས་རབ། ཡེ་ཤེས་ཚོགས་རྒྱ་ཆེན་པོ་བསགས་པ་ལ་ཨ་ནི་བསོད་ནམས་ཀྱི་ཚོགས་དང་། ཨ་ནི་ཐབས། ཨ་ནི་ངེས་འབྱུང་བསམ་པ། སྙིང་རྗེ་ཆེན་པོ། བྱང་ཆུབ་སེམས། དེ་ཚོ་གི་རྩིས་ཟིན་པ་ཞིག་དགོས་རེད་ཟེར་བ། ད་དེ་ཚོ་མེད་ན་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་རེད་ཟེར་ན་ཐོབ་ཐུབ་ཡ་ཡོད་མ་རེད། དཔེར་ན་ཉན་རང་དེ་ཚོ་ལ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་ན་ཡང་ཨ་ནི་ཅིག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མི་འདུག་ཨ། ལགས་སོ། ད་ངེས་འབྱུང་གི་བསམ་པ་ད་ཁ་སང་ཞུས་ཡིན་པ། ཨ་ནི་ངེས་འབྱུང་གི་བསམ་པ་དེ་ཨ་ནི་དེ་ཙམ་གྱིས་ཕན་ཡ་ཡོད་མ་རེད་ཟེར་བ། སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་མེད་ན་ངེས་འབྱུང་གི་བསམ་པ་དེ་ཨ་ནི་ཉན་རང་རྒྱུད་ལ་ཡོད་རེད། རང་རྒྱལ་རྒྱུད་ལ་ཡོད་རེད་ཟེར་བ། ད་གལ་ཆེ་ཤོས་དེ་ད་ཅིག་སྙིང་རྗེ་ཆེན་པོ། ང་ཚོ་ནམ་རྒྱུན་བྱང་ཆུབ་སེམས་བསྐྱེད་དུས་སྒང་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཅིག་སེམས་བསྐྱེད་ཚུལ་ཟེར། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་ཟེར་དུས་སྒང་ལ་ཨ་ནི་ཅིག་སྙིང་རྗེ་ཆེན་པོ། སེམས་ཅན་ཐམས་ཅད་ལ་དམིགས་པའི་ཅིག་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་དེ་འདྲའི་གི་སྟེང་ནས་རྒྱུ་བྱས་ནས་ཨ་ནི་ཅིག་ད་བྱང་ཆུབ་སེམས་སྐྱེ་དགོས་ཡ་དེ་འདྲའི་གསུང་གི་རེད་ཟེར་བ། ད་དེ་ཚོ་མ་གཞུང་མ་སྐྱེས་བུ་ཆེན་པོའི་སྐབས་སུ་ནས་གསལ་པོ་ཡོང་གི་རེད་ཟེར་བ། ད་ལྟ་ངེས་འབྱུང་གི་སེམས་བསྐྱེད། སྙིང་རྗེ་ཆེན་པོ། བྱང་ཆུབ་སེམས། ཡང་དག་པའི་ལྟ་བ་ཟེར་མཁན་འདི་ཨ་ནི་དཔེ་མདོ་ཡིན་ཟེར། མདོ་ལ་གོ་བ་མ་ཟད་ཨ་ནི་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ལ་ད་དེ་ཚོ་མེད་ན་མི་རུང་བ་ཅིག་རེད་བ། གསང་སྔགས་ཉམས་ལེན་བྱེད་མཁན་ལ་སྔགས། སྔགས་ཀྱི་ཉམས་ལེན་བྱེད་པ་ལ་ཨ་ནི་ངེས་འབྱུང་བསམ་པ། སྙིང་རྗེ་ཆེན་པོ། བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ལྟ་བ། ད་དེ་ཚོ་དེ་སྔགས་དང་ཐུན་མོང་བའི་ད་ཅིག་ལམ་ཐུན་མོང་དུ་ཆགས་དགོས་རེད་ཟེར་བ། ལགས་སོ། ད་ནམ་རྒྱུན་ང་ཚོ་ཅིག་ཐུན་བསྡད་དུས་སྒང་ལ་ཨ་ནི་སྒོམ་སྒྲུབ་བྱེད་ཡ། མཚམས་བསྙེན་སྒྲུབ། འདི་འདྲའི་ཞུ་བའི་སྒང་ལ་ད་ང་ཚོ་ནམ་རྒྱུན་ཅིག་ཡི་དམ་དང་ད་ལྷ་དང་འབྲེལ་བའི་འདི་འདྲའི་མཚམས་བསྙེན་སྒྲུབ་ཡིན་ན་ནི་ད་ཅིག་ཡི་དམ་དེ་གི་སྣང་ཞེན་སྣང་བ་དང་ཞེན་པ་ལྡོག་དགོས་རེད་བ་ཟེར་བ། དེ་འདྲའི་ཡིན་པ་ཡིན་ཙང་ད་དེ་འདྲའི་སྐབས་ལ་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དེ་འདྲའི་ཅིག་ད་བཅོས་མ་མ་ཡིན་པ་མེད་ན་ཡང་དེ་འདྲའི་གི་དམིགས་རྣམ་མཚུངས་པ་ཅིག་ངེས་པར་དུ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ། ཁོ་ན་གི་ལ་ཡི་དམ་གྱི་སྣང་ཞེན་ལྡོག་ཡ་ཟེར་དུས་སྐབས་སུ་ག་རེ་ཟེར་དགོས་རེད། སྣང་བ་དང་ཞེན་པ། ད་དེ་མཁྲེགས་པོ་ནས་བཞག་བཞག་ན་སྣང་བ་དང་ཞེན་པ་རེད། ད་ཡི་དམ་ག་རེ་བསྒོམ་ན་ཡང་ཅིག་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་དེ་བཅོས་མ་མ་ཡིན་པ་མེད་ན་ཡང་དེ་དང་དམིགས་རྣམ་མཚུངས་པ་ཅིག་ནི་ངེས་པར་དུ་ད་དགོངས་པ་བཞེས་དགོས་ཟེར་བ། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ད་དེ་ཚོ་དངོས་གནས་དྲང་གནས་ཕར་རིམ་པ་འགྲོ་བ་བྱས་པ་ཡིན་ན་ད་དེ་ཚོ་གང་ག་དཔེ་འབྲེལ་བ་ང་རང་ཚོ་ཉམས་ལེན་བྱེད་ད་འབྲེལ་བ་གཙོ་བོ་འགྲོ་ཆགས་བསྡད་དགོས་ཟེར་བ། ད་དེ་འདྲའི་ཡིན་བ་ད། དེ་འདྲའི་གི་ད་ཅིག་ལམ་ཐབས་ཤེས་གཉིས། དེ་འདྲའི་རྒྱུད་ལ་སྐྱེ་བ་ལ་ད། ཨ་ནི་ཅིག་ལམ་བསླབ་པ་གསུམ་ཟེར་མཁན་ད་ཅིག་རོ། ཚུལ་ཁྲིམས་བྱས་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་དེ། ངེས་པར་དུ་ཉམས་ལེན་གནང་དགོས་ཡ་རེད་ཟེར་བ། ལྷག་པར་དུ་ང་ཚོ་ལས་དང་པོ་བ་དེ་ཚོ་ལ་ད། ཚུལ་ཁྲིམས་ཀྱི་བསླབ་པ་དེ། ཉིན་རེ་ཉིན་རེ་གི་ང་རང་ཚོ་ཅིག་ད། མི་ཚེ་ནང་ལ་ཀུན་སྤྱོད། ཚུལ་ཁྲིམས་བསླབ་པ་ཟེར་མཁན་དེ་ཨ་ནི་ཅིག་ཉེས་སྤྱོད་སྡོམ་པའི་ད་ཚུལ་ཁྲིམས་ལབ་འདུག་བ་ཟེར་བ། སྤྱིར་བཏང་ནས་ད་ཚུལ་ཁྲིམས་དེ་ལ་མང་པོ་ཡོད་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉིན་རེ་ཉིན་རེ་ང་རང་ཚོ་ད་ལུས་ངག་ཡིད་གསུམ་སྤྱོད་པ་ངན་པ་དེ་ཚོ་ཕར་བསྡོམས་ནས། ཨ་ནི་ཅིག་སྤྱོད་པ་ཡག་པོ་བྱེད། ཚུལ་བཞིན་དུ་སྲུང་བ་དེ་ལ་ཨ་ནི་ཅིག་ཚུལ་ཁྲིམས་ཟེར་ལབ་ཀྱི་འདུག་ཨ། ལགས་སོ། ད་དེ་ནས་སྲི་ཞུ་མི་ཁ་སང་འདི་མཚམས་འདིར་བ། ད་སྐྱེས་བུ་འབྲིང་གི་སྐབས་སུ་གཙོ་བོ་ཨ་ནི་གཙོ་བོ་ཐར་པ་ཐོབ་དགོས་རེད་ཟེར་བ། ད་ཐར་པ་ཐོབ་པའི་ཐབས་འདི་ལ་ད་ཁ་སང་ཅིག་བདེན་པ་བཞི། ད་དེ་ནས་མང་པོ་ཅིག་མར་ཞུས་ཡོང་བ། ད་དེ་ནས་ཀྱི་རྟེན་འབྲེལ་ཡན་ལག་12། ད་རྟེན་འབྲེལ་ཡན་ལག་12་འདི་ད་གཞུག་མ་སློབ་ཚན་ཁྲིད་ཡ་བྱས། དེ་རིང་འདི་ཡང་ང་ཚོ་ཅིག་མུ་ག་བྱས། ད་འདི་ནས་ཀྱི་བསླབ་པ་གསུམ་ཟེར་ད་ལམ་བདེན་ཟེར་ད་འདི་ནས་ཀྱི་མར་གསུང་དགོས་ཟེར་རོ། དེ་ཡང་རྒྱུ་མེད་རྐྱེན་མེད་དུ་མི་ཐོབ་པར་ཐར་པ་ཐོབ་བྱེད་ཀྱི་ཐབས་བསླབ་པ་གསུམ་ཚུལ་བཞིན་དུ་སྤང་བར་བསླབ་པར་བྱ་དགོས་ཏེ་སོ། ཐར་པ་ཐར་པ་ཟེར་མཁན་དེ། དེ་ག་རྒྱུ་མེད་རྐྱེན་མེད་ཅིག་ལ་ཁོ་ཐོབ་པ་རེད་པས་ཟེར་ན་ཐོབ་པ་མ་རེད། ད་ཅི་ངས་ཞུས་སོང་ཨ། ཁོ་ཐར་པ་རང་བཞིན་གྱིས་གྲུབ་ཀྱི་ཡོད་ན་རྐྱེན་གཞན་ལ་ལྟོས་དགོས་ཡོད་མ་རེད་ཟེར་ཁོ། དང་པོ་ཉིད་ནས་ཁོ་ཐར་པ་ཡིན་པ་རེད་བ། ཁོ་རང་བཞིན་གྱིས་མ་གྲུབ་པ་ཡིན་པ་ཡིན་ཙང་ཨ་ནི་ཁོ་ཐོབ་པ་ལ་ད་ཅིག་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ལམ་ཉམས་ལེན་བྱས་ནས་ཨ་ནི་རྒྱུད་ལ་ད་ཅིག་ཐར་པ་མྱང་འདས་ཟེར་ཐོབ་དགོས་དེ་འདྲའི་ཡིན་པ་ལ་གོ་བ་ལ་ཨ་ནི་ཅིག་ལམ་བསླབ་པ་གསུམ་ལ་བསླབ་དགོས་རེད་དེ་འདྲའི་འདྲ་བོ་གསུང་གི་ཟེར་བ། དེ་ཡང་བསླབ་པ་འོ་ཡང་བསླབ་པ་གསུམ་བྱས། གཞན་དེ་དེ་ཡང་བསླབ་པ་གཞན་གཉིས་ཀྱི་གཞི་རྟེན་བྱེད་པའི་མེད་རུ་མི་རུང་བའི་ཚུལ་ཁྲིམས་ཀྱི་བསླབ་པ་བྱ་དགོས། བསླབ་པ་གསུམ་གྱི་ནང་ནས་ཀྱི་ད་མེད་དུ་མི་རུང་བ་དེ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཟེར་མཁན་དེ་ད་ང་རང་ཚོ་ནམ་རྒྱུན་ཅིག་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལུས་ངག་གི་ད་ཅིག་ཁ་ནས་གང་བྱུང་མ་བྱུང་བཤད་ཀྱི་ཡོད་ན་ཨ་འདི་བཤད་རྒྱུ་མེད་ཨ་བསམ་ནས་ཚུར་བསྡམ་ཡ། ལག་པ་ནས་གང་བྱུང་མ་བྱུང་པ་མི་ལ་ད་སེམས་ཅན་གཞུ་བ་ཡིན་ན་ཨོ་ཡི་འདི་གཞུ་རྒྱུ་མ་རེད། འདི་གཞུ་ཚུལ་དང་རེད་ཚུལ་དང་མཐུན་གྱི་མ་རེད་ཟེར་བ། འདི་ཚུལ་དང་མཐུན་གྱི་མ་རེད་བསམ་ནས་ཨ་ནི་ཅིག་ཉེས་སྤྱོད་བསྡམ་ཡ། ད་སེམས་ནས་འདྲ་མི་འདྲ་དྲན་ནས་མི་ལ་གནོད་སྐྱེལ་དགོས་བསམ་ནས་མི་ལ་དེ་འདྲའི་ཅིག་བསམ་པ་ངན་པ་ཅིག་ན་ཨ་འོ་ད་འདི་འགྲིག་གི་མ་རེད་ཨ། འདི་སྐྱོན་རེད། དེ་འདྲའི་མ་དྲན་པ་ཨ་ནི་ཅིག་བསྡམས་ནས། ད་དེ་འདྲའི་དེ་ལ་ཨ་ནི་ད་ཚུལ་ཁྲིམས་ཟེར་བ། དེ་འདྲའི་ཅིག་བྱེད་པ་ཡིན་ན་ད་མི་དགེ་བཅུ་སྤོང་གི་མི་དགེ་བཅུ་གི་ཚུལ་ཁྲིམས་བྱེད་དགོས་མ་རེད་ད། ངོ་བོ་འདི་གསུངས་འདུག་བ། ད་ཚུལ་ཁྲིམས་ཟེར་མཁན་དེ་ཨ་ནི་བསླབ་པ་གཞན་གཉིས་ཀྱི་རྟེན་བྱེད་པ་ཡིན་ཟེར་བ། ད་ང་ཚོ་སེམས་ནམ་རྒྱུན་ཅིག་སེམས་རགས་པ་སེམས་གཡེང་བསྡད་པ་དང་ཨ་ནི་ད་སེམས་མ་ཡུལ་ལ་ཅིག་སློབ་སྦྱོང་བྱེད་ནས་འདྲ་ག་རེ་ཡིན་ན་ལས་ཀ་རེ་སེམས་མ་ཏག་ཏག་ཅིག་མ་སེམས་མི་ཡུལ་བྱ་བ་དེ་ལ་ཅིག་ལས་ཀ་བྱེད་བྱ་བ་དེ་ལ་དཔེ་ཏག་ཏག་གནས་མ་ཐུབ་པ་དང་སེམས་གཡེང་ཡ་དེ་ཚོ་གང་ག་ཨ་ནི་ད་ཚུལ་ཁྲིམས་མ་སྲུང་རྐྱེན་གྱིས་ཡོང་གི་ཡོད་ཟེར་བ། ད་ཁོ་ལུས་ངག་གི་དཀོན་མཆོག་ཁ་ནས་འདྲ་མི་འདྲ་བཤད་ཨ་ནི་ལག་པས་ཅིག་ལུས་ངག་གི་བདེ་མ་སོགས་དེ་འདྲའི་རྐྱེན་པས་ཨ་ནི་སེམས་ལ་འདྲ་མ་འདྲ་དྲན་ནས་སྡུག་ཅག་དེ་ནི་དེ་འདྲའི་རྐྱེན་པས་ཨ་ནི་སེམས་དམིགས་པ་ལ་འཇུག་ཡག་གི་ཏིང་ངེ་འཛིན་སྐྱེ་མ་ཐུབ། ཏིང་ངེ་འཛིན་དེ་མེད་ན་ཨ་ནི་ཡུལ་ལ་དཔྱད་པ་བྱེད་ཐུབ་ཀྱི་ཅིག་ཤེས་རབ་སྐྱེ་མ་ཐུབ། བྱས་པ་དེ་འདྲ་ཡིན་ན་ད་ལུས་ངག་གི་ཀུན་སྤྱོད་ཡག་པོ་ཞིག་བསྡམས་པ་ཡིན་ན་ཨ་ནི་རྣམ་གཡེང་མང་པོ་ཞིག་དེ་ནས་འགག་འགྲོ་གི་རེད་བ། རྣམ་གཡེང་མང་པོ་ཞིག་དེ་ནས་འགག་ཨ་ནི་སེམས་དེ་དམིགས་པ་ལ་རྩེ་གཅིག་ཏུ་གནས་ཡ་དང་། རྩེ་གཅིག་པའི་དེའི་སྟེང་ན་ཨ་ནི་ཡུལ་ལ་དཔྱད་པ་བྱེད་ཐུབ་ཀྱི་ད་ད་ལྟ་ཅིག་ལྷག་མཐོང་ཟེར་མཁན་དེ་ཤེས་རབ་ཐོབ་ཡ་དེ་འདྲའི་གནད་འགག་རེད་ཟེར་བ། ལགས་སོ་རྒན་ལགས། ད་དེ་འདྲས་ཀྱི་ཚུལ་ཁྲིམས་རྣམ་པར་དག་པ་སྲུང་མ་ཐུབ་པ་ང་རང་ཚོ་ལ་ག་དུས་ཡིན་ན་ད་ཅིག་ལུས་ངག་ཡིད་གསུམ་དེ་ཨ་ནི་དཔེ་ག་དུས་ཡིན་ན་ཉེས་པ་གི་ངོ་བོར་འགྲོ་གི་ཡིན། སྐྱོན་དུ་འགྲོ་དེ་ངན། དེ་འདྲས་དེ་ག་རེ་བྱུང་བ་ཟེར་ན་ཨ་ནི་མི་ཤེས་པའི་རྒྱུ་བཞི་ཟེར་རོ། ཨ་འདི་འདུག་བ། དེ་ཡང་ཟེར་མི་ཤེས་པ་སོགས་ད། མི་ཤེས་པ་ལྟུང་བ་འཇུག་པའི་སྒོ། མི་ཤེས་པ་ཉོན་མོངས་པའི་སྒོ། ཨ་ནི་བག་མེད་པའི་སྒོ། ཨ་ནི་ད་དེ་འདྲའི་བཞིའི་དབང་བྱུང་བ་རེད་ཟེར་བ་དེ་འདུག་བ། དེ་ཡང་མི་ཤེས་པ་སྲུང་བའི་བྱུང་བའི་རྒྱུ་རྣམས། དྲན་ཤེས་ཀྱིས་ལེགས་པར་བརྟགས་པ་དང་དང་པོ་བྱུང་བའི། དང་པོ་ལྟུང་བ་མི་འབྱུང་བ་ཞིག་བྱས། ད་དེ་ལ་དཔྱད་པ་བྱས་ནས་དྲན་པ་དེ་ཤེས་བཞིན། དྲན་ཤེས་བཞིན་གྱིས་རེད་བ། དྲན་པ་དེ་ཨོ་ད་འདི་ང་ལ་འདི་བྱུང་སོང་མི་ཤེས་པའི་སྒོ་ཉོན་མོངས་པ་བྱུང་སོང་ཨ་བསམ་ནས་ཕ། དེ་འདྲའི་དྲན་སོང་བསམ་དེ་འདི་བཀག་ཡ་ཆེད་དུ་ད་འདི་བློ་བཟང་པོ་ཞིག་དང་། ཅིག་དགེ་བའི་ཆོས་ཀྱི་བློ་སྐྱེ་དགོས་ད་དོན་དག་ཏུ་འདིར་ཞུ་བ། གལ་ཏེ་བྱུང་ཡང་ལྟུང་བ་དང་རྒྱུན་རིང་དུ་མི་འགྲོ་བར་བཤགས་སྡོམ་ཚུལ་བཞིན་བྱེད་དགོས། ད་དེ་འདྲའི་གི་ཅིག་ད་ཉིན་རེ་ཉིན་རེ་ང་ཚོ་ཡོང་བསྡད་དགོས་རེད་བ། མི་ལ་ཁ་བཏང་ཡ་ཟེར་ཡིན་ད་ད་ཅིག་ལག་པས་དེ་གཞུ་དེ་སེམས་ལ་འདྲ་མི་འདྲ་དེ་འདྲའི་བྱུང་བ་ཡིན་ན་ཉིན་རེ་ཉིན་རེ་མ་བཤགས་སྡོམ་བྱེད་དགོས་རེད། ད་བཤགས་སྡོམ་ཨ་བོ་ད་དེ་ཁ་སང་གཉེན་པོ་སྟོབས་བཞི་ཡོད་པ་དེ་འདྲའི་བྱས་ནས་བཤགས་སྡོམ་བྱེད་དགོས་རེད། དེས་ན་ཉོན་མོངས་པ་དེ་གལ་ཆེ་བ་དེའི་གཉེན་པོ་འབད་ནས་བསྒོམས་ཏེ་ལྟུང་བ་སོགས་མ་གོས་པར་བྱེད་ཅིང་། ད་དེ་འདྲའི་ཉོན་མོངས་པ་དང་དེ་འདྲའི་གལ་ཆེ་བ་དེ་ཡི་ཨ་ནི་གཉེན་པོ་འབད་ནས་ཟེར་ཨ་ནི་དེ་འདྲའི་ད་སྒོམ་དགོས་ཡ་ལྟུང་བ་དེ་ཚོ་དང་སྡིག་པ་དེ་ཚོ་ཕར་དག་ཡ་དེ་འདྲ་བྱེད་དགོས་རེད་ཟེར་བ། ལས་དང་བྱ་བ་ཅི་རིགས་བྱེད་ཀྱང་སྟོན་པའི་བཀའ་དང་མི་འགལ་བར་རང་གིས་རང་ལ་མི་ཁྲེལ་བར་བྱེད་དགོས། ད་དཔེ་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མ་བྱེད་སྡིག་པ་མ་བྱེད་ཅི་བྱེད་མ་བྱེད་ཟེར་མཁན་གང་ག་བྱེད་པ་ཨ་ནི་ང་ཚོ་བཀའ་དང་འགལ་སོང་ན་སོ་སོ་ལ་གྱོང་རག་གི་རེད་ཟེར་བ། སོ་སོ་གྱོང་རག་གི་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་དང་མ་འགལ་བའི་ཉམས་ལེན། སོ་སོ་གི་ལུས་ངག་གི་ཉེས་སྤྱོད་བསྡམས་ནས་ཨ་ནི་ད་ལྟ་དེ་ཁ་སང་ཉོན་མོངས་པ་དང་དེ་འདྲའི་གི་ཅིག་སྒོ་བཞི་སོ་སོ་རྒྱུད་ལ་མ་སྐྱེ་བའི་ཨ་ནི་ཉམས་ལེན་དེ་འདྲ་གནང་དགོས་རེད། ལགས་སོ་རྒན། ད་ཇི་ལྟར་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་དཔེ་མི་སྲིད་པའི་གལ་ཆེན་མོ། ད་སོ་སོ་ཉིན་རེ་གི་འཚོ་བའི་ནང་ལ་ད་འདི་ག་ལ་གང་འཚམ་ང་ཚོ་བྱེད་ཐུབ་ཡ་གི་ང་ཚོ་གི་ནུས་པ་ཡོད་ཟེར་བ། བྱེད་ཐུབ་ཀྱི་རེད་ཟེར་བ། འདི་ཡང་དགོངས་པ་བཞེས། ད་འདི་ནས་ཀྱི་རྗེ་བླ་མས་ཀྱང་། སྡུག་བདེན་ཉེས་ངན་བསམ་ལ་མ་འབད་ན། འཁོར་བའི་རྩ་བ། འཁོར་བ་དོན་གཉེར་ཇི་བཞིན་མི་ཤེས་པས། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ཡིད་འབྱུང་སྐྱོ་བ་བསྟེན་པ་དང་། འཁོར་བ་མཐའ་དག་གང་གིས་བཅིང་བར་ཤེས། ད་འདི་ཁ་སང་འདི་ངས་ཞུས་ས་རེད་ཟེར་བ། ཞེས་གསུངས། དེས་ན་འཁོར་བ་མཐའ་དག་ལ་མེ་འབར་བའི་ཁྱིམ་དུ་ཚུད་པས། མི་ཞིག་ཁྱིམ་དེ་ལས་ཐར་འདོད་ལྟ་བུ། ཐར་འདོད་ལྟ་བུ་ཟེར། འཁོར་བ་ལས་བློ་ལོག་པའི་བློ་སྐྱེ་བ་དེ་ལྟ་བུའི་སྐྱེས་བུ་འབྲིང་གི་ལམ་ལ་བློ་སྦྱང་བའི་ལག་རྗེས་བྱུང་བ་ཡིན་ནོ། ད་དཔེ་མཚོན་ཞུས་འདུག་ཨ། མི་གཅིག་གིས་དཔེ། ཁང་པ་གཅིག་ལ་མེ་འབར་བའི་ནང་དུ་ཁོ་ཚུད་སོང་ན། ཨ་ནི་མི་དེ་ལ་ནི་ད་ཁང་པ་འདི་ནས་ཀྱི་ཐར་འདོད་ཀྱི་བློ་ཤུགས་ཆེན་པོ་ཞིག་སྐྱེ་གི་རེད་བ། ད་ང་ཚིག་ཁང་པ་མེ་འབར་ཡོང་གི་རེད། ད་ནང་ལོགས་ལ་ཁོ་བསྡད་ཡོད་རེད་བ། ད་དེ་འདྲའི་གི་ཅིག་སྡུག་བསྔལ་ཞེ་པོ་ཅིག་མྱང་གི་རེད་བ། དཔེ་ཞིག་བཞག་འདུག་ཐར་འདོད་ཡོད་པ་བཞིན་དུ་ཟེར། འཁོར་བ་ལས་བློ་ལོག་པས། ད་འཁོར་བ་ལས་བློ་ལོག་པས་ཟེར་ན་ང་ཚོས་ག་དུས་ཡིན་ནའི་གི་ཅིག་འཁོར་བ་ལ་ཞེན་ཆགས་སྐྱེ་བསྡད་ཀྱི་རེད་བ། འཁོར་བ་ལ་ཞེན་ནས་ངེས་འབྱུང་མིན། ཚེ་འདི་ལ་ཞེན་ན། ཆོས་མི་བྱེད་ད་ལ་ཞེན་པ་ཞེན་ནས་ལ་འདི་འདྲས་གསུངས་ཡོད་རེད། འོ་ཅེ་འཁོར་བ་ལ་སྐྱེ་ཡག་གི་ད་བློ་ཕར་ལོག་ནས། ད་འཁོར་བ་ཟེར་མཁན་དེ་རྩ་བ་ཉིད་ནས་སྡུག་བསྔལ་གྱི་རིགས་སྐྱེ་གི་མེད་ཨ་བསམ་ནས་དེ་འདྲའི་གི་ད་ད་ཅི་སྔོན་ལ་ཞུས་པའི་ཅིག་ལམ་ཉམས་ལེན་རིམ་པ་དེ་ཚོ་མར་སྐྱེས་ནས་ཨ་ནི་ད་སྐྱེས་བུ་འབྲིང་གི་ལམ་ལ་བློ་སྦྱང་བའི་ཨ་ནི་ད་ལག་རྗེས་དེ་འདྲས་ཅིག་ཡོང་གི་རེད་ཟེར་བ། ད་དེ་འདྲས་གསུངས་འདུག་ལགས་སོ། ད་དེ་ནས་ཀྱི་ལམ་རིམ་གྱི་ད་སྐྱེས་བུ་འབྲིང་གི་ཐུན་མོང་གི་ལམ་སྦྱང་བློ་སྒྲུབ་པ་དེ་གྲུབ་པ་རེད། ཡིན་ནའི་གི་ད་རྟེན་འབྲེལ་ཡན་ལག་12་ལྷག་དེ་རོ། ད་སང་ཉིན་གཞུག་མའི་སློབ་ཚན་དེ་ལ་རྟེན་འབྲེལ་ཡན་ལག་12་པ་འདི་གནད་འགག་རེད་ཟེར་བ། རྩ་བའི་གི་རྟེན་འབྲེལ་ཡན་ལག་12་དེ་ད་བདེན་གཉིས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ད་རྒྱས་པར་བཤད་པ་རེད། ད་འདི་ནས་ཀྱི་ཨ་ནི་གཞུག་མ་དེའི་གཞུག་མ་སློབ་ཚན་འདི་ལ་ཨ་ནི་ང་ཚོ་ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་འདུག་ཞུ་ཡ་བྱེད། ད་སློབ་ཚན་འདིའི་སྐབས་ལ་ད་ཅིག་ཕར་བཤད་བསྡད་ན་ང་རྒྱུགས་ནས་ཉིན་འགྲོ་ཆགས་འགྲོ་འདུག་ད་དེ་འདྲས་མ་ཡིན་པ། ཏོག་ཙམ་ཉམས་ལེན་འདྲ་བོ་བྱས་ཀྱི་ཨ་ནི་ང་ཚོ་ཏོག་ཙམ་ཡང་སྒོམ་རྒྱག་ཡ་དེ་འདྲས་རེད་བ། བརྗོད་གཞི་འདྲ་བོ་ཅིག་མར་བསྟན། ཨ་ནི་འདི་ལ་ཡང་ཏོག་ཙམ་སྒོམ་འདྲ་བོ་བརྒྱབ། འོ་དེ་འདྲས་བྱས་ན་ད་ཅིག་བྱས་ན་དཔེ་ཅིག་ཡག་པོ་ཡོང་ས་རེད་ཟེར་བ། ལགས་སོ་རྒན་ལགས། ད་འདི་ནི། ས་གཞི་བུ་གཞི་ཆུ་གཞི་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་སྟོན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་དཾ་གུ་རུ་རཏྣ་མཎྜལ་ལཀྵྨཱ་ནི་ཡ་ཏ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག།